ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་བའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀའ་ངལ་འདི་ག་འདྲ་ཞིག་ལ་འགྲོ་ཡས་རེད་ལབ་མཁན་འདི་སྐོར་ལ་ཨ་ནི་ད་དེ་འདྲའི་བརྙན་ཐུང་35་བ་དེ་ཅིག་གསན་ན་བསམ་སོང་། ད་སྤྱིར་བཏང་བརྙན་ཐུང་35་དེ་མདང་དགོང་བཟོ་དགོས་མཁན་རུ་ཆགས་ཡོད་རེད། དེ་ཡིན་ན་ད་མདང་དགོང་དེ་འདྲའི་ཡང་ལས་ཀ་རུ་བྲེལ་བའི་རྐྱེན་གྱིས་ཨ་ནི་བཟོ་ཡས་གས་བྱུང་མ་སོང་རུ་བ། ཨ་ནི་ད་མདང་དགོང་སྤྱིར་བཏང་དེ་རིང་གི་བརྙན་ཐུང་གཟིགས་མཁན་མང་པོ་ཞིག་ང་ལ་སྒེར་ལ་ག་རེ་དེ་འདྲའི་འབྲེལ་བ་བྱས་ཨ་ནི་རང་བདེ་བོ་ཡིན་པ་ལབ་མཁན་དེ་འདྲའི་སྐད་ཆ་དྲི་མཁན་མང་པོ་ཞེ་པོ་ཅིག་སླེབས་སོང་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་35་ནང་ལ་ཨ་ནི་དེ་འདྲ་གི་ད་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་དེ་ཨ་ནི་ད་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་བའི་དེ་འདྲའི་གནས་ཚུལ་གསར་བ་ཡིན་ན་ར་ནི་འགྱུར་བ་གསར་བ་ཨ་ནི་ད་ད་ལྟའི་ཆ་ལ་གནས་སྟངས་དེ་གང་འདྲ་ཞིག་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན་ཨ་ནི་ད་དམིགས་བསལ་གྱི་ད་ལན་གྱི་གནད་དོན་གཉིས་པ་དེ་དཔེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད་བ། ད་དེ་ག་རེ་ལབ་ན་ཨ་ནི་ད་ཁ་སང་ཉི་མ་ངས་ལབ་པ་ནང་ལྟར་གྱི་དེ་འདྲའི་ཏུར་ཀི་གི་ངོས་ནས་གོ་སྒྲིག་བྱས་རྗེས་ཨ་ནི་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་གྲོས་མོལ་ད་ཐེངས་ལྔ་པ་དེ་བྱེད་ཀྱི་ལབ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གྲོས་མོལ་ཐེངས་ལྔ་པ་དེ་ཨ་ནི་མདང་དགོང་ད་ལྟ་དེ་གི་ཚེས་29་ལ་ཨ་ནི་དེ་འདྲ་གི་ཏུར་ཀིའི་ས་ཆ་ཨི་སྟན་བུལ་ལབ་མཁན་དེ་ལ་ཁོང་ཚོ་གྲོས་མོལ་དེ་བྱས་རེད་བ། ཨ་ནི་དེ་གི་གྲོས་མོལ་དེ་ནང་ལ་ཨ་ནི་ཁ་སང་སྔོན་མ་གི་གྲོས་མོལ་ཐེངས་མ་གསུམ་པ་བཞི་པ་ད་དེ་ཚོ་དང་མ་འདྲ་བའི་ཏིག་ད་ལན་གྱི་གྲོས་མོལ་དེ་ནང་ལ་ཨ་ནི་འབྲས་བུ་འདྲ་བོ་ཐོན་ཡིན་ན་རེད། ཨ་ནི་ད་གང་ལྟར་ཕན་ཚུན་གཉིས་ཆ་ག་ནས་ཏིག་གུ་ཡངས་ཀྱི་བསམ་བློ་བཏང་ཡོད་བ། ཨ་ནི་ཏིག་ད་དམག་མཚམས་བཞག་ག་ཡི་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་དེའི་སྐོར་ལ་ཆགས་ཀྱི། ད་ཡང་སྙིང་ཕན་ཚུན་གཉིས་ཆ་ངོས་ནས་དེ་འདྲའི་ཁས་ལེན་བྱེད་ག་རེ་བྱུང་ཡོད་རེད། ཨ་ནི་ཕན་ཚུན་གཉིས་ཆ་ངོས་ནས་གུ་ཡངས་ཀྱི་བསམ་བློ་ག་རེ་ག་རེ་བཏང་ཡོད་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་ག་ལ་རུ་ད་དེ་རིང་གི་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་སྒང་ལ་འགྲོ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་བའི་གནས་ཚུལ་གསར་བ་ག་རེ་འདུག་ཨ་ནི་འགྱུར་བ་གསར་བ་ག་རེ་འདུག་ཅིག་ལྟ་ག་འགྲོ་བ་ཡིན་ན་ད་སྤྱིར་བཏང་ག་ལ་རུ་དེ་འདྲའི་གནས་ཚུལ་ཁྱོན་ཡོངས་ནས་ལྟ་བ་ཡིན་ན་ཨ་ནི་ཁ་སང་སྔོན་མ་དང་འདྲ་བོ་འདྲ་བོ་རེད་རེད་བ། ད་ཞེ་པོ་ཞེ་པོ་ཡག་རུ་འགྲོ་ཡ་འདྲ་བོ་དང་དེ་འདྲ་གི་ཁོ་དམག་མཚམས་བཞག་ནས་ད་ལྟ་གས་སླེབས་ཀྱི་ཡོད་མ་རེད་བ། ད་སྤྱིར་བཏང་མདང་དགོང་གྲོས་མོལ་དེ་བགྱིས་རྗེས་མདང་དགོང་ག་ལ་ད་གྲོས་མོལ་དེ་ཚར་རེའི་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀི་ཡིབ་དང་ཨ་ནི་ཡང་དེ་འདྲའི་ཡུཀ་རེན་གྱི་གྲོང་ཁྱེར་གཅིག་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཡིན་ན་ར་ཨ་ནི་དེ་འདྲའི་སྐད་ཆ་ཞིག་ཁོ་ཚོས་བཤད་རེད་བ། ད་དེ་མདང་དགོང་གྲོས་མོལ་ཚར་རེའི་རྗེས་ལ་བཤད་རེད། ཡིན་ན་ད་རུང་ཡང་ད་ལྟ་ཕན་ད་དེ་ཡུཀ་རེན་གྱི་གྲོང་ཁྱེར་དེ་ཚོ་ནང་ལ་དེ་འདྲའི་ར་ཤི་ཡའི་ད་ག་ལ་འབར་རྫས་གཡུག་ཡས་ན་དེ་ད་རུང་ཡང་མུ་མཐུད་ད་ལྟའི་ཆ་ལ་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་གནས་སྟངས་དེ་ད་ད་རུང་ཡིན་ན་འཛིང་བསྡད་དང་ད་རུང་ཡིན་ན་ཕན་ཚུན་བར་ལ་དེ་འདྲའི་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྒང་ལ་བསྡད་རེད་བ། ད་ད་ལྟའི་དཀའ་ངལ་དེ་ད་རུང་ཡང་དེ་འདྲའི་སེལ་དེ་རྣམ་འགྱུར་ཤུགས་ཆེ་བོ་ཞིག་ད་ལྟ་གས་ཡོད་མ་རེད་བ། ད་སྤྱིར་བཏང་ཁ་སང་གི་གྲོས་མོལ་དང་དེ་འདྲའི་འབྲས་བུ་འདྲ་བོ་དེ་ཨ་ནི་ཕན་ཚུན་གཉིས་ཆ་ངོས་ནས་དེ་འདྲའི་གུ་ཡངས་ཀྱི་བསམ་བློ་བཏང་བྱས་ཨ་ནི་དམག་མཚམས་བཞག་གི་རྣམ་འགྱུར་བསྟན་ཡིན་པ་ཡིན་ན་ད་ལྟ་ད་རུང་ཡང་ཕའི་སྔར་ནང་བཞིན་གྱི་ད་ལྟ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་ཀྱི་རེད། ད་ད་ལྟའི་ཆ་ལ་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡིན་མིན་རེད་བ། དེ་བྱས་ཨ་ནི་ད་གལ་ཆེ་ཤོས་དེ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ཨ་ནི་ད་ད་ལྟ་ཏུར་ཀི་གིས་གོ་སྒྲིག་བྱས་ཡོད་ཀྱི་དེ་འདྲའི་གྲོས་མོལ་དེ་ནང་ལ་ཨ་ནི་ད་འབྲས་བུ་ག་རེ་ཐོན་ཡོད་རེད། ཨ་ནི་དེའི་ནང་ལ་ཁོ་གཉིས་གཉིས་ཆ་གིས་དེ་འདྲའི་ཆ་རྐྱེན་ག་རེ་ག་རེ་ཁས་ལེན་ལེན་ལབ་མཁན་སྐོར་ལ་ཆགས་ཀྱི་རེད་བ། ད་མདང་དགོང་ཨ་ནི་ད་ཚེས་29་ཨ་ནི་གཟའ་མིག་དམར་ལ་ཨ་ནི་དེ་འདྲའི་ཏུར་ཀིའི་ས་ཆ་ཨི་སྟན་བུལ་ནང་ལ་ཨ་ནི་དེ་འདྲའི་གི་ཡུཀ་རེན་གྱི་སྐུ་ཚབ་དང་ཨ་ནི་ར་ཤི་ཡའི་སྐུ་ཚབ་ཐུག་བྱས་ཁོ་ཚོ་གྲོས་མོལ་བྱས་རེད་བ། ཨ་ནི་ད་དེ་གྲོས་མོལ་བྱེད་སྐབས་སུ་སྤྱིར་བཏང་ཁ་སང་སྔོན་མ་གི་གྲོས་མོལ་དེ་ཚོ་དང་མ་འདྲ་བའི་ད་ལན་གྱི་དེ་སྐུ་ཚབ་གཉིས་ཐུག་སྐབས་སུ་གཉིས་ཆ་ཏིག་རྣམ་འགྱུར་ཞེད་སྣང་ཚ་བོ་བསྟན། ཨ་ནི་ལག་པ་ཡང་ཏིག་ཕར་ཚུར་ཁ་ལོ་དེ་འདྲ་གི་བཏང་ལག་མ་སྤྲད་འདྲ་བོ་དང་ཤེག་མ་བཏང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་རེད་བ། ཕན་ཚུན་གཉིས་ཆ་ངོས་ནས་ཏིག་ཞེད་སྣང་ཚ་བོ་རྣམ་འགྱུར་དེ་བསྟན་རེད་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ཕར་གྲོས་མོལ་བྱས་ཨ་ནི་གྲོས་མོལ་བྱས་ཚར་རེའི་རྗེས་ལ་ཨ་ནི་ཏིག་ཁ་སང་སྔོན་མ་གི་དེ་འདྲ་གྲོས་མོལ་དང་པོ་གཉིས་པ་དང་མ་འདྲ་བའི་ཏིག་གང་ལྟར་ཏིག་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ངོས་ནས་གུ་ཡངས་ཀྱི་བསམ་བློ་བཏང་ཡས་རྒྱུ་འདྲ་བོ་དང་ཨ་ནི་ཕྱོགས་གཉིས་ཆ་ངོས་ནས་ཆ་རྐྱེན་ཁས་ལེན་ཡས་དེ་འདྲའི་རྣམ་འགྱུར་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་སླེབས་རེད་བ། ད་དཔེར་ན་ཆ་བཞག་ན། ར་ཤི་ཡའི་ངོས་ནས་ཁ་སང་སྔོན་མ་ཡུཀ་རེན་ལ་ཆ་རྐྱེན་ག་རེ་བསྟན་རེད་ཟེར་ན་ཨ་ནི་ད་ཡུཀ་རེན་ལབ་མཁན་དེ་རྩ་བ་ཉིད་ནས་ནེ་ཊོ་ལ་འཛུལ་ཆོག་གི་མ་རེད། ཨ་ནི་ཡུཀ་རེན་ལབ་མཁན་དེ་དཀྱིལ་མ་ལ་བསྡད་དགོས་རེད། ཨ་ནི་དཀྱིལ་མ་ལ་བསྡད་རྡོག་རྡོག་ག་རེ་བྱས་ན་ནེ་ཊོ་ལ་མ་འཛུལ་བས། ཨ་ནི་དེ་འདྲ་གི་ཁ་ལ་ང་ཚོ་དམག་གི་ཚོགས་པ་དང་ཨ་ནི་ཆབ་སྲིད་ཚོགས་པ་ག་རེ་ན་མ་འཛུལ་བས། ཨ་ནི་དེ་ཡི་མ་འཛུལ་བས་དང་ཁ་ནས་ལབ་པའི་གཅིག་པོ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་རྩ་ཁྲིམས་ནང་ལ་འཁྲིད་དགོས་ཡས་ལབ་མཁན་དེ་འདྲའི་ཆ་རྐྱེན་ཤུགས་ཆེ་ཆེ་བསྟན་རེད་བ། ཨ་ནི་དམིགས་བསལ་གྱི་ར་ཤི་ཡའི་ངོས་ནས་ཡིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་དེ་ལ་ཐུག་ཡོད་ལབ་ཀྱི་རེད་བ། ད་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ན་ཨ་ནི་ར་ཤི་ཡ་ལ་དཀའ་ངལ་འཕྲད་ས་རེད་བསམ་བྱས་དེ་འདྲ་གི་ད་ཆ་རྐྱེན་བསྟན་ཡོད་རེད། ཁ་སང་ངོ་མ་དམག་མ་ཤོར་སྔོན་དེ་ཆ་རྐྱེན་དེ་བསྟན་ནས་དེ་ཆ་རྐྱེན་དེ་ཁས་ལེན་རོགས་བྱས་གང་ལྟར་གས་རྣམ་འགྱུར་ཡག་ཅིག་ཁས་ལེན་ཐུབ་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་འགྲིག་གི་རེད་ལབ་ནས་ང་ཚོ་གི་དེ་ཆ་རྐྱེན་དེ་ཁས་ལེན་དགོས་ལབ་རེད་བ། ཡུཀ་རེན་གྱི་ངོས་ནས་རེད་བ། ད་ང་ཚོ་གི་ནེ་ཊོ་ལ་མ་འཛུལ་ཡ་ཡིན་ན་རེད། ཨ་ནི་སྤྱིར་བཏང་གི་དེ་འདྲ་དམག་གི་ཚོགས་པ་དང་ཆབ་སྲིད་ཚོགས་པ་ག་རེ་ཡིན་ན་འཛུལ་མ་ཡོང་ལབ་ནས་ཆ་རྐྱེན་དེ་ཁས་ལེན་དགོས་ལབ་རེད་བ། ཆ་རྐྱེན་དང་པོ་དེ་ཁས་ལེན་རེད། ཨ་ནི་ཆ་རྐྱེན་གཉིས་པ་དེ་ཡུཀ་རེན་ངོས་ནས་ག་རེ་ཁས་ལེན་དགོས་ལབ་ན་ཨ་ནི། ད་ང་ཚོ་ཡུཀ་རེན་གྱི་ས་ཁུལ་ནང་ན་ཡིན་ར་ཨ་ནི་ཡུཀ་རེན་གྱི་དེ་འདྲ་གི་ད་ས་ཆ་ནང་ལ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་དམག་མི་ཡིན་ན་ར་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་དམག་སྒར་གང་ཞིག་བསྡད་མ་ཆོག་པ་དེ་ང་ཚོ་ཁས་ལེན་དགོས་ཟེར་ད་ཡུཀ་རེན་གྱི་ལར་ཆ་རྐྱེན་དེ་གཉིས་ཁས་ལེན་རེད་བ། ད་དེ་གཉིས་ཁས་ལེན་པ་ད་ཡང་ད་ཁས་ལེན་མ་རེད་བ། ད་ཡུཀ་རེན་གྱི་དེ་གཉིས་ཁས་ལེན་དགོས་ཟེར་བ། ཨ་ནི་དེ་གཉིས་ཁས་ལེན་ལ་ཨ་ནི་ང་ཚོ་ཡུཀ་རེན་ལ་ཡང་ཆ་རྐྱེན་ཞིག་ད་ལ་རེད་བ། ད་ཡུཀ་རེན་གྱི་ཆ་རྐྱེན་དེ་ཁས་ལེན་པ་ཡིན་ན་ཨ་ནི་ང་ཚོ་གི་དེའི་ཆ་རྐྱེན་གཉིས་དེ་ད་ཁས་ལེན་དགོས་ལ་རེད་བ། ད་ཡུཀ་རེན་གྱི་ཆ་རྐྱེན་ག་རེ་བསྟན་ལབ་ན་ཨ་ནི། ང་ཚོ་ངོས་ནས་ད་ནེ་ཊོ་ལ་མ་འཛུལ་བའི་དང་ཨ་ནི་དམག་གི་ཚོགས་པ་དང་ཆབ་སྲིད་ཚོགས་པ་ག་རེ་ལ་མ་འཛུལ་བའི་ཉིན་མོ་དེ་ནས་བཟུང་བྱས་ཨ་ནི་ང་ཚོ་གི་ཕྱི་ལོགས་ཀྱི་བདེ་སྲུང་དང་ཨ་ནི་ནང་ལོགས་ཀྱི་བདེ་སྲུང་ལ་དེ་འདྲ་གི་འགན་འཁུར་མཁན་གྱི་དེ་འདྲའི་ད་རྒྱལ་ཁབ་དགོས་ཀྱི་ཡོད་ལ། རྒྱལ་ཁབ་ཁ་ཤས་ཤིག་ད་རྒྱལ་ཁབ་བརྒྱད་ཀྱི་མིང་དེ་ཡིན་རོ། རྒྱལ་ཁབ་བརྒྱད་དེ་རྒྱལ་ཁབ་བརྒྱད་དེ་ཨ་ནི་ང་ཚོ་ཡུཀ་རེན་གྱི་བདེ་སྲུང་དང་ཨ་ནི་ཚང་མ་ཁས་ལེན་དགོས་ཡོད་ལ། ཉི་མ་དེ་ནས་བཟུང་བྱས་རོ་བ། ད་དེ་རྒྱལ་ཁབ་བརྒྱད་དེ་མིང་སུ་སུ་བསྟན་ལབ་ན་ཨ་རི། དབྱིན་ཇི། ཨ་ནི་འཇར་མ་ནི། ཧྥ་རན་སི། རྒྱ་ནག་ཏུར་ཀི། ཨི་ཟི་རལ། པོ་ལན། འོ་དེ་རྒྱལ་ཁབ་བརྒྱད་དེ་མིང་དེ་ཡིན། ཨ་ནི་དེ་རྒྱལ་ཁབ་བརྒྱད་དེ་གིས་ཨ་ནི་ང་ཚོ་ཡུཀ་རེན་གྱི་བདེ་སྲུང་ཁས་ལེན་དགོས་ཡོད་ལ་རེད་བ། ཨ་ནི་བདེ་སྲུང་ཁས་ལེན་སྟངས་དེ་ད་དཔེ་ཡུཀ་རེན་གྱི་ནི་ད་དཔེ་ངན་པོ་ཤོར་ལ་རེད་བ། ད་བདེ་སྲུང་ཁས་ལེན་སྟངས་དེ་ག་འདྲ་རེད་ལབ་ན་ཨ་ནི་དེ་ད་ནེ་ཊོ་ནང་ལ་ཡོད་རྒྱུ་དེ་དང་གཅིག་པ་གཅིག་རྐྱང་ཁས་ལེན་དགོས་ཡོད་ལ་རེད། ད་དེ་ག་རེ་ལབ་རེད་ཟེར་ཨ་ནི་ནེ་ཊོ་ནང་ལ་ཁོང་ཚོ་གི་དཔེ་རྩ་ཁྲིམས་ནང་ལ་བྲིས་བཞག་རེད་བ། གལ་སྲིད་རྒྱལ་ཁབ་སུ་གཅིག་གིས་ཨ་ནི་ནེ་ཊོ་ནང་ལ་ཡོད་རྒྱུ་ཚོགས་མི་དེ་འདྲ་རྒྱལ་ཁབ་ཅིག་ལ་བཙན་འཛུལ་བྱས་པ་ཡིན་ན་ཨ་ནི་དེ་ང་ཚོ་ནེ་ཊོ་ཚང་མ་ལ་བཙན་འཛུལ་བྱས་པ་དང་གཅིག་པ་ལ་བརྩིས་བྱས་ཨ་ནི་ང་ཚོ་ནེ་ཊོ་ཚང་མ་དེ་ལ་རོགས་པ་བྱེད་ཡ་ཡོང་གི་ཡིན་ལབ་ནས་དེ་ནས་ཁོ་ཚོ་རྩ་ཁྲིམས་ནང་བྲིས་ཡོད་རེད་བ། ནེ་ཊོ་གི་དེ་འདྲའི་བཅའ་ཁྲིམས་ག་རེ་དོན་ཚན་ལྔ་པ་ནང་ལ་དེ་བྲིས་བཞག་རེད་བ། དེ་འདྲ་ནེ་ཊོ་གི་དེ་འདྲའི་ད་ཚོགས་མི་རྒྱལ་ཁབ་དཔེར་ན་ཤར་ཡུ་རོབ་ནང་ལ་ཡོད་རེད། ཨ་ནི་ཡུ་རོབ་ནང་མང་པོ་ཡོད་རེད་བ། དེ་འདྲ་གི་རྒྱལ་ཁབ་སུ་གཅིག་ལ་ཨ་ནི་དེ་འདྲ་ར་ཤི་ཡ་རེད་རྒྱ་ནག་སུ་གཅིག་གིས་བཙན་འཛུལ་བྱས་པ་ཡིན་ན་ཨ་ནི་དེ་ནེ་ཊོ་རྒྱལ་ཁབ་ཚང་མ་ལ་བཙན་འཛུལ་བྱས་པ་གཅིག་པ་བརྩིས་བྱས་ཨ་ནི་ཨ་རི་ཁེ་ན་ཌ་ཚང་མ་དེ་ལ་རོགས་པ་བྱེད་སླེབས་ཀྱི་དེ་འདྲའི་ཆ་རྐྱེན་ཚང་མ་བཟོ་ཚར་བ་བས། དོན་ཚན་ལྔ་པ་ནང་ལ། འོ་དེ་དང་གཅིག་པ་གཅིག་རྐྱང་ཅིག་དགོས་ཡོད་ལབ་ད་ཡུཀ་རེན་གྱི་ངོས་ནས། ད་རྡོག་རྡོག་ཡུཀ་རེན་གྱིས་ག་ལབ་རེད་ཟེར་ཨ་ནི་ད། ང་ཚོ་ནེ་ཊོ་ལ་མ་འཛུལ་བའི་དང་ཨ་ནི་དམག་གི་ཚོགས་པ་ཨ་ནི་ཆབ་སྲིད་ཚོགས་པ་ག་རེ་ལ་མ་འཛུལ་བའི་དེ་འདྲའི་རྩ་ཁྲིམས་བཞག་ཡི་ཉི་མ་ད་ག་ནས་བཟུང་བྱས་ཨ་ནི། དེའི་རྗེས་ལ་ཨ་ནི་རྒྱལ་ཁབ་ར་ཤི་ཡ་ཡིན་ན་རེད་གང་ལྟར་སུ་ཅིག་ང་ཚོ་ཡུཀ་རེན་ལ་བཙན་འཛུལ་བྱས་ཡུཀ་རེན་ལ་དེ་འདྲའི་དཀའ་ངལ་སྤྲད་པ་ཡོང་བ་ཡོང་ཨ་ནི་ཡུཀ་རེན་གྱི་ས་ཆ་ཟ་ག་སླེབས་པ་ཡིན་ན་ཨ་ནི་དེའི་རྒྱལ་ཁབ་བརྒྱད་དེ་གིས་ང་ཚོ་ལ་རོགས་པ་བྱེད་ག་ཡོང་དགོས་ལ། རོགས་པ་བྱེད་སྟངས་དེ་དང་ཨ་ནི་ད། ང་ཚོ་ཡུཀ་རེན་ལ་བཙན་འཛུལ་བྱས་པ་དང་ཨ་ནི་ཁྱེད་ཚོ་ཚང་མ་ལ་བཙན་འཛུལ་བྱས་པ་གཅིག་པ་ལ་བརྩིས་བྱས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་བྱེད་ག་ཡོང་དགོས་ལ་རེད་བ། འོ་དེ་གི་ཆ་རྐྱེན་དེ་ཁས་ལེན་ཐུབ་ཀྱི་ཡིན་ན་ཨ་ནི་ང་ཚོ་གི་ད་ལྟ་ཁྱེད་ཚོ་ར་ཤི་ཡ་དེ་ཚོ་ཆ་རྐྱེན་གཉིས་ཆ་ད་གཉིས་ཆ་ཁས་ལེན་དགོས་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ཆ་རྐྱེན་ཡིན་ན་དེ་འདྲ་ཅིག་བསྟན་ཡིན་ན་འདི་ཆ་རྐྱེན་དེ། ད་རྒྱལ་ཁབ་བརྒྱད་དེ་ཡིན་ན་ཁོ་ཚོ་ཚང་མ་མཉམ་དུ་འཛོམས་བྱས་ཨ་ནི་ཕར་ཆིངས་ཡིག་བཞག་ཡ་དང་ཚོ་ཚང་མ་ཚར་ན་ཨ་ནི་ད་ཡུཀ་རེན་གྱིས་ཁས་ལེན་དགོས་ལ་རེད་བ། ད་ཕར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ལ་དཀའ་ངལ་ཤུགས་ཆེ་ཆེ་ཅིག་ག་པར་ཐུག་རེད་ཟེར་ཨ་ནི་ད། ཊེ་རི་ཊོ་རི་ལབ་དགོས་རེད་ཨིན་ཇི་སྐད་ནས་ས་མཚམས་ཀྱི་ད་དུང་དཀའ་ངལ་ཤུགས་ཆེ་བ་ཡོད། ད་དེ་ག་རེ་རེད་ཟེར་ན། ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ཌོན་བྷ་སི་ལབ་མཁན་ས་ཁུལ་ཅིག་ཡོད་པ་དེ་ནང་ལ་ད་ས་ཁུལ་གཉིས་ལུ་ཧན་སི་དང་ཌོ་ནེ་སི་ནང་ལ་ཨ་ནི་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡ་ལ་དགའ་བོ་བྱེད་མཁན་མི་མང་མང་པོ་ཞིག་ཡོད་རེད་བ། ཨ་ནི་དེ་གི་ས་ཁུལ་དེ་ཨ་ནི་རང་བཙན་གྱི་ས་ཁུལ་བཟོ་བའི་ར་ཤི་ཡའི་ཆ་རྐྱེན་དེ་བསྟན་རེད་བ། ཨ་ནི་ཆ་རྐྱེན་གཉིས་པ་དེ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་དེ་འདྲའི་ད་ས་ཆ་ཁྲི་མི་ཡ་ལབ་མཁན་ཅིག་ཡོད་བ། དེ་ཡུཀ་རེན་གྱི་རེད། ཨ་ནི་2014ལ་ར་ཤི་ཡའི་ངོས་ནས་ཟ་ཚར་བ། ཨ་ནི་དེ་གི་ས་ཁུལ་དེ་ཨ་ནི་ར་ཤི་ཡའི་ཆ་རྐྱེན་ཆ་ཤས་ཡིན་པ་ཨ་ནི་ཡུཀ་རེན་གྱིས་ཁས་ལེན་དགོས་ཡས་ལབ་མཁན་དེ་ནི་ཆ་རྐྱེན་གཉིས་བསྟན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཆ་རྐྱེན་གཉིས་དེ་ད་རུང་ཡིན་ན་ཡུཀ་རེན་གྱིས་ཁས་ལེན་པའི་རྣམ་འགྱུར་ཞིག་གང་ཡང་མི་འདུག་རེད་བ། དཔེར་ན་ཆ་བཞག་ན་ད་སྔོན་གྲོས་མོལ་དེ་ཚར་ཚར་རྗེས་ལ་ཨ་ནི་ཡུཀ་རེན་སྐུ་ཚབ་དེ་ཚོ་ལ་དེ་འདྲའི་ཚགས་པར་རྒྱག་མཁན་དེ་བཅར་འདྲི་བྱེད་ཀྱི་འདུག་བ། ཨ་ནི་བཅར་འདྲི་བྱེད་དགོས་ཚེ་ཁོང་ཚོ་ག་ལབ་རེད་ཟེར་ཨ་ནི་དེ་གི་ས་ཁུལ་དེ་གཉིས་ལ་ང་ཚོ་གི་ལྟ་སྟངས་དེ་ཨ་ནི་ཁ་སང་སྔོན་མ་དང་གཅིག་པ་གཅིག་རྐྱང་ཡིན་མ་གཏོགས་འགྱུར་བ་མེད་ལབ། ད་རྡོག་རྡོག་ཁ་སང་སྔོན་མ་གི་ལྟ་སྟངས་ག་ལབ་རེད་ཟེར་ཨ་ནི་དེ་གི་ས་ཁུལ་དང་ཨ་ནི་དེ་གི་དེ་གནས་སྟངས་དེ་ལ་ལྟ་སྟངས་དེ་ཨ་ནི་ང་ཚོ་གི་དེ་ཡིན་ལབ་རེད། 1991 སྐབས་སུ་ཡུཀ་རེན་ལབ་མཁན་རང་བཙན་རྒྱལ་ཁབ་ཆགས་རེད་བ། ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་བ་ནས་ཚུར་སླེབས་རེད་བ། འོ་དེ་གི་ས་མཚམས་དེ་མེད་འདུག་ཨ་ནི་དེ་ནི་འགྱུར་བ་རྩ་བ་ཉིད་བཏང་ཡ་མེད་ལབ། ད་དེ་ང་ཚོ་གི་དེ་ཡིན་ལབ་རེད། ག་རེ་ང་ཚོ་གི་ད། ཨིན་ཇི་སྐད་དང་མ་ཟད་རེཌ་ལའིན་དེ་ནི་ཕར་བརྒལ་ནས་གས་འགྲོ་བ་མེད་ལབ། ད་དེ་ནི་ང་ཚོ་ཁས་ཁོ་ལེན་མེད་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ད་དེའི་སྒང་ལ་ད་རུང་ཡང་དེ་འདྲའི་ཁས་ལེན་དང་དེ་འདྲ་ཅིག་གལ་ཆེ་བའི་རྣམ་འགྱུར་ཅིག་མི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་དེ་གི་ད་ཡུཀ་རེན་གྱི་ངོས་ནས་ད་དེ་འདྲ་ར་ཤི་ཡའི་དེ་འདྲའི་ཆ་རྐྱེན་གཉིས་གསུམ་ཅིག་གང་ལྟར་ཁས་ལེན་ཅིག་ཆགས་བསྡད་ཀྱི་འདུག་རེད་བ། རེད་བ། ཨ་ནི་དེ་ལ་ད་ར་ཤི་ཡའི་ངོས་ནས་ཕར་ཕྱོགས་ཡང་ཏིག་ག་ལ་ར་ད་ལྟའི་ཆ་ལ་ད་ཁོ་ཚོ་ཏིག་ཡག་ག་ཡིན་ན་ར་ཨ་ནི་ཁོ་ཚོ་ངོས་ནས་གུ་ཡངས་ཀྱི་བསམ་བློ་བཏང་ཡིན་དེ་འདྲ་གི་ད་ཁོ་ཚོ་གི་ག་ལ་ར་ད། ཆ་རྐྱེན་གཉིས་ཁས་ལེན་གྱི་ཁོ་ཚོ་སྐད་ཆ་ཡོང་གི་རེད་བ། ད་དཔེར་ན་ཆ་དང་པོ་དེ་ག་རེ་ཟེར་ཨ་ནི་ད་གལ་ཆེ་ཤོས་དེ་ཨ་ནི་ད་ལྟ་ར་ཤི་ཡའི་དམག་སྒར་ཡིན་ན་རེད། ར་ཤི་ཡའི་དམག་མི་མང་པོ་ཞིག་ཨ་ནི་ཡུཀ་རེན་གྱི་ད་མཐའ་མང་པོ་ནས་འཛུལ་བསྡད་རེད། ཡུཀ་རེན་གྱི་ས་ཁུལ་མང་པོ་སླེབས་ཚར་རེད་བ། དཔེར་ན་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་སླེབས་རེད། ཨ་ནི་དེ་འདྲ་སྤྱིར་བཏང་གི་གྲོང་ཁྱེར་མང་པོ་སླེབས་རེད་བ། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ག་ལབ་རེད་ཟེར་ཨ་ནི་ད་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་དེ་འདྲ་ཡུཀ་རེན་གྱི་ད་ལྟ་ནུབ་ཕྱོགས་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་ཅ་ནེ་ལབ་མཁན་ཅིག་འདུག་རེད་བ། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་ར་ཤི་ཡའི་དམག་དཔུང་མང་པོ་ཞིག་ཕར་ཕྱིར་འཐེན་བྱས། ཨ་ནི་གང་ལྟར་སྔར་དང་མ་འདྲ་བའི་རྦད་དེ་དེ་ནི་ད་ག་ལབ་རེད་ད་དམག་རྒྱག་མཁན་རྦད་ཉུང་ཉུང་ཞེ་པོ་བཏང་ད་ཨ་ནི་དེ་འདྲའི་གི་སྐད་ཆ་ཞིག་ཁོང་ཚོ་གིས་བཤད་མ་ཟད་ཨ་ནི་དེ་ཁས་ལེན་བྱས་ཡིན་ལབ་རེད་བ། ཨ་ནི་དེ་གི་སྐད་ཆ་དེ་རྦད་དེ་ར་ཤི་ཡ་ཁོ་རང་གི་ནང་ལོགས་ཀྱི་དེ་འདྲའི་གི་ད་ང་ཚོ་གི་གསར་འགྱུར་ཆེ་ཁག་མང་པོ་ཞིག་ནང་འཐེན་བསྡད་དེ་ཆགས་ཀྱི་འདུག་རེད་བ། ཨ་ནི་དེ་མཉམ་དུ་ཨ་ནི། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་གཉིས་བར་ལ་དེ་འདྲ་གི་ཐུག་ཡས་ཀྱི་ད་དེ་འདྲ་གི་རེ་བ་ཡིན་ན་དེ་ཤུགས་ཆེ་བོ་ཞིག་ཡོད་ད་ལྟའི་ཆ་ལ་ཁོ་ཚོ་ དེ་གྲོས་མོལ་གྱིས་བྱས་ལབ་ཀྱི་ལ། ཨ་ནི་དམིགས་བསལ་གྱི་ར་ཤི་ཡའི་ངོས་ནས་ཡང་ད་དེ་ང་ཚོ་ངོས་ནས་དཔེ་གལ་ཆེ་བོ་བྱས་ཡིན་ལབ། ད་དུང་ང་ཚོ་ངོས་ནས་ཁས་ལེན་བྱས་ཡིན་ཟེར། ད་པུ་ཏིན་དང་ཡུཀ་རེན་ཛེ་ལན་སི་ཀི་གཉིས་ཐུག་གི་ལ་རེད་བ། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ག་ལབ་རེད་ཟེར། ཨ་ནི་ད་ལན་གྱི་གྲོས་མོལ་དེ་དཔེ་ཁ་སང་སྔོན་མ་གྲོས་མོལ་དང་མ་འདྲ་བའི་ཏོག་ཙམ་ཡག་ག་ཕྱོགས་ལ་འགྲོ་སོང་ཟེར། ཡག་ག་ཕྱོགས་ལ་ག་རེ་ཟེར། ང་ཚོའི་ངོས་ནས་དཔེ་དེ་གོམ་པ་སྔར་དང་མ་འདྲ་གོམ་པ་གཉིས་ང་ཚོས་བརྒྱབ་ཡིན་ཟེར་བ། གོམ་པ་དང་པོ་དེ་ཨ་ནི་དམག་མི་ཕར་ཚུར་ཕྱིར་འཐེན་བྱས་དེ་རེད་བ། ཨ་ནི་གོམ་པ་གཉིས་པ་དེ་ཨ་ནི་དེ་འདྲའི་ག་ལ་ང་ཚོ་ཡི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་གཉིས་བར་ལ་ཐུག་ཡས་དེ་རེད་བ། ད་སྤྱིར་བཏང་ཁོ་གཉིས་ཐུག་ཡས་དེ་དཔེ་ཅ་སིང་པོ་ཞེ་པོ་ཆགས་ཀྱི། ད་དེ་ཅ་སིང་པོ་ག་རེ་བྱས་རེད་ཟེར། ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་རེ་ལབ་རེད་ཟེར། ཨ་ནི་ད་ཡུཀ་རེན་གྱི་སྲིད་འཛིན་དེ་ཧི་ཏི་ལར་དང་གཅིག་པ་རེད་ཤག་ལབ་རེད་བ། དཔེ་ཞེད་སྣང་ཚ་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཏག་ཏག་བཟོས་ཤག་ང་ཚོ་དམག་མི་བཏང་ལབ་རེད་བ། ད་ད་ལྟའི་ཆ་ལ་ཁོ་གཉིས་ཆ་སྒྲོག་ཙེ་གཅིག་སྒང་ལ་ཐུག་ཡས་དེ་ཁག་པོ་ཆགས་ཀྱི་ཡོད་རེད་བ། དཔེ་ཁྱད་མཚར་རེད་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲ་ཐུག་ཡས་སྐད་ཆ་ཅིག་ཡོང་བསྡད་འདུག་རེད་བ། དེ་བྱས་ན་ད་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་ལབ་ན། ད་ད་ལྟ་ར་ཤི་ཡའི་ངོས་ནས་དམག་མི་ཕྱིར་འཐེན་བྱས་ལབ་མཁན་ཅིག་སྐད་ཆ་བཤད་རེད་བ། ད་ད་ལྟ་ས་ཁུལ་གཉིས་ནས་ད་ཡུཀ་རེན་གྱི་རྒྱལ་ས་ཀིའུབ་དང་ད་ལྟ་ནུབ་ཕྱོགས་ལ་ཡོད་རྒྱུ་གི་དེ་འདྲ་ས་ཁུལ་ཆ་ནས་ལབ་མཁན་དེ་འདྲ་རེད་བ། ད་སྤྱིར་བཏང་ག་ལོར་དེ་འདྲ་གི་ད་དམག་མི་ཕྱིར་འཐེན་བྱས་ལབ་མདོག་མདོག་ག་རེ་བཤད་ལབ་ཟེར་ན། ང་ཚོ་ད་ཨིན་ཇི་སྐད་ནང་མ་སོང་ན་རི་ཌིའུ་སི་བྱས་ཡིན་ལ། རི་ཌིའུ་སི་ལ་ཉུང་རུ་བཏང་ཡིན་ལ། དམག་རྒྱག་ག་ཉུང་རུ་བཏང་། གཏོར་སྐྱོན་བཏང་ག་ཉུང་རུ་བཏང་། དེ་འདྲ་ཅིག་ཤུགས་ཆེ་བོ་བྱས་ཡིན་ལ་རེད་བ། ད་དེ་ལ་དེ་འདྲ་ཨ་རི་དང་ཡུ་རོབ་ཨ་ནི་དབྱིན་ཇི་དེ་ཚོ་གི་དོགས་པ་ཞེ་པོ་ཟ་གི་རེད། ད་ད་ལྟ་ང་ཚོ་ཡིད་ཆེས་ཀྱི་མི་འདུག་ལ། ར་ཤི་ཡས་དེ་ལབ་རྒྱུ་དེ། ད་ཁ་ཤས་ག་ལ་རེད་ཟེར་ན་དེ་ར་ཤི་ཡས་ཐབས་ཤེས་ཅིག་བཏང་རེད་ལ། ཐབས་ཤེས་ག་རེ་བཏང་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ཡས་དང་ཡུཀ་རེན་དེ་ག་ལོར་དེ་ཕའི་ཁོ་རང་ཚོ་བསམ་པ་ནང་ལྟར་གྱི་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། བརླག་ཤེས་ཀྱི་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ད་ག་སེ་དེ་འདྲའི་ཕའི་དུས་ཚོད་ཅིག་རག་ཡ་དེ་འདྲ་གི་ཆེད་དུ་ཨ་ནི་དེ་སྐད་ཆ་དེ་བཤད་བཞག་རེད་ལབ། ད་ད་དུང་དུས་ཚོད་རག་ཡ་ལབ་ན་ཨ་ནི་ར་ཤི་ཡའི་དམག་མི་ལས་བརྒལ་གྱི་དེ་འདྲའི་ད་ང་ཚོ་དམག་མི་གི་ཅ་དངོས་མང་པོ་ཡོད་རེད་བ། དེ་འདྲའི་ཁ་ལག་རེད། མེ་མདའ་རེད། ཨ་ནི་འདྲ་མ་འདྲ་དགོས་ཀྱི་ཡོད་རེད་བ། དེ་ཕའི་འདང་ངེས་བཞིན་པ་ཞིག་འོ་དེ་ཚོ་ཚང་མ་ཨོ་རལ་གྱི་ཆེད་དུ་འདྲ་ལབ་ཀྱི་ཡོད་ལབ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ར་ཤི་ཡའི་དམག་མི་ད་ལྟ་དམག་སྒར་ཡིན་ན་དེར་དམག་མི་མང་པོ་ཞིག་ཡུཀ་རེན་གྱི་རྒྱལ་ས་ཀིའུབ་དང་ད་ལྟ་དེ་གི་ཡུཀ་རེན་གྱི་ནུབ་ཕྱོགས་ལ་ཡོད་དེ་ཚུར་ཏིག་ཙམ་ཕྱིར་འཐེན་བྱས་བྱས་རེད་བ། ད་དེ་ལ་ཨ་རི་ངོས་ནས་པེན་ཊ་གོན་དེ་ཚོ་གིས་ག་རེ་འགྲེལ་བཤད་བརྒྱབ་ལབ་ན། ད་པེན་ཊ་གོན་ལ་ཨ་རིའི་དམག་སྒར་ཡིན་ན་མིན་ན་རེད་བ། ཁོ་ཚོ་འགྲེལ་བཤད་ག་རེ་བརྒྱབ་རེད་ཟེར། ཨ་ནི་ད་དེ་ད་ག་སེ་ང་ཚོ་ནམ་རྒྱུན་དུ་དེ་རིང་དམག་མི་གི་དེ་འགྲོ་སྟངས་འདྲ་བོ་ཞིག་རེད་ཟེར། དམག་མི་ག་ལོ་ད་ང་ཚོ་ཏིག་ཙམ་དམག་སྒར་བརྗེ་པོ་རྒྱག་ག་ཆོག་དེ་འདྲ་བོ་རེད་ལབ། དཔེར་ན་ཆ་བཞག་ན། དམག་སྒར་གཅིག་ས་ཆ་གཅིག་ནས་ཡང་ས་ཆ་གཞན་མ་ཞིག་ལ་བཏང་བཞག་ཅིག་ཁོ་དེ་འདྲ་གི་ཡང་ཐབས་ཇུས་དང་དེ་འདྲ་ལ་བརྟེན་ཅིག་ཨ་ནི་ཁོ་མཚམས་མཚམས་བརྗེ་པོ་རྒྱག་དགོས་ཡ་རེད་བ། འོ་དེ་འདྲ་བོ་ཞིག་མེད་འདུག་ཨ་ནི་དེ་འདྲ་གི་ཕྱིར་འཐེན་བྱས་དང་དེ་འདྲ་གི་དམག་རྒྱག་ཉུང་རུ་བཏང་ན་ནི་དེ་ད་ལྟ་ང་ཚོ་ཡིད་ཆེས་ཀྱི་མི་འདུག་ལ། གལ་ཆེ་ཤོས་དེ་ང་ཚོ་ལ་དེ་སྐད་ཚིག་དེ་གོ་ཡི་སྐད་ཆ་གཅིག་པོ་གལ་གོ་ཡི་མི་འདུག་ལ། ང་ཚོ་ལ་དགོས་ཡ་དེ་ཨ་ནི་དངོས་གནས་ཚུལ་གྱི་དེ་མཐོང་དགོས་ཡ་ལ། མིག་མཐོང་ལག་ཟིན་གྱི་ཁྱེད་ཚོ་གི་ད་དམག་རྒྱག་ཡ་ཉུང་རུ་བཏང་ཡ་ན་ཕྱིར་འཐེན་བྱས་ཏེ་མ་བཏང་ཡ་ན་གཞན་མ་ང་ཚོ་ཡིད་ཆེས་ཀྱི་མི་འདུག་ལ་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཁོ་རང་ཡིན་ལབ་ཀྱི་ཡ། ད་ལན་གྱི་གྲོས་མོལ་དེ་བརྒྱུད་བྱས་ཨ་ནི་འདི་ཡག་གི་ཕྱོགས་ལ་ཡིན་ན་དེ་འདྲ་གི་རྣམ་འགྱུར་ཤུགས་ཆེ་བོ་ཞིག་ང་ཚོ་ལ་མཐོང་སོང་ཟེར་བ། ད་དཔེར་ན་ཆ་བཞག་ན་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ད་ཨ་ནི་དམག་རྒྱག་ཏིག་ཉུང་རུ་བཏང་ངས་དེ་འདྲ་སྐད་ཆ་ཡག་པོ་ཞིག་ཐོན་སོང་ཟེར་བ། ཡིན་ན་དེ་གི་སྐད་ཆ་དེ་གི་ད་རུང་ཡིན་ན་འདི་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་དེ་ཚོ་ལ་གཏོར་སྐྱོན་བཏང་ད་རུང་ཡང་མཚམས་བཞག་མི་འདུག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་རུང་ཡང་དེ་རྦད་དེ་ཧང་སང་དེ་འདྲའི་ཞིབ་ཚགས་ངང་ནས་ལྟ་བསྡད་ལ། ད་དེ་དངོས་གནས་ཚུལ་གང་འདྲ་ཡིན་དང་དེ་ར་ཤི་ཡའི་ངོས་ནས་ད་མགོ་སྐོར་བཏང་ཡ་དང་དེ་འདྲའི་ཁོ་རང་ཚོ་ཐབས་ཇུས་ག་རེ་བཏང་གི་མིན་ལ་ལྟ་བསྡད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་ར་ཤི་ཡའི་ཁས་ལེན་རྒྱུ་ཆ་རྐྱེན་ཡིན་ན་ར་ནི་དེ་ཚོ་ད་ལྟ་ད་རུང་ཡང་དོགས་པ་ཞེ་པོ་ཅིག་ལ་བསྡད་ཆགས་བསྡད་འདུག་རེད་བ། དཔེར་ན་ཆ་བཞག་ན། ཁ་སང་གི་མ་ད་ཡུཀ་རེན་ལ་དམག་མ་ཤོར་སྔོན་ལ་ད་ལྟ་དམག་མ་བརྒྱབ་སྔོན་ལ་ར་ཤི་ཡའི་ངོས་ནས་ཁྱབ་བསྒྲགས་བྱས་ཚར་བ། ར་ཤི་ཡའི་དམག་མི་ཕྱིར་འཐེན་བྱེད་ཀྱི་ལ་རེད་བ། ད་ཕར་སོ་སོ་ས་ཁུལ་ལ་ད་ཡུཀ་རེན་གྱི་ས་མཚམས་ལ་ར་ཤི་ཡའི་དམག་མི་བཏང་ཡ་དེ་ཨ་ནི་སྤྱིར་བཏང་གི་ལོ་ལོ་ལ་ལོ་ལ་ཁོ་རང་ཚོ་དམག་སྦྱོང་བྱེད་ཆེད་དུ་སླེབས་རེད། ད་ལྟའི་ཆ་ལ་ང་ཚོ་དམག་སྦྱོང་བྱས་ཚར་སོང་། ཨ་ནི་ང་ཚོ་ཕར་ལོག་འགྲོ་ཡི་ཁོ་ཚོ་གི་སྐད་ཆ་བཤད་རེད་བ། ཁ་སང་དམག་མ་བརྒྱབ་སྔོན་ལ་ཨ་ནི་དེ་སྐད་ཆ་བཤད་པ་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་བརྙན་ཐུང་ཁོ་རང་བསྟན་རེད་བ། བརྙན་ཐུང་ག་རེ་བསྟན་རེད་ཟེར། ཨ་ནི་ཡུཀ་རེན་གྱི་དེ་འདྲ་ར་ཤི་ཡའི་དེ་འདྲ་ཐང་ག་རེ་སྤྲད་ངེས་ཡོད་དེ་འདྲ་མང་པོ་ཞིག་ཕར་ལོག་འགྲོ་བའི་དེ་འདྲ་བསྟན་རེད་བ་བརྙན་ཐུང་། ཡིན་ན་དངོས་གནས་ཚུལ་ཁོ་ཚོ་ལོག་མི་འདུག་བ། ཁོ་ཚོ་ལོག་མ་ཟད་ལོག་ག་རེ་དེ་མ་ལོག་པའི་ཚབ་ལ་ཨ་ནི་ཚུར་ད་ལྟ་ཡུཀ་རེན་ལ་དམག་རྒྱག་ཚང་མ་ཁོ་ཚོ་མཐའ་མ་དེ་ཟད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་འདི་ར་ཤི་ཡའི་ངོས་ནས་དམག་མི་ཕྱིར་འཐེན་བྱས་དང་དེ་འདྲའི་སྐད་ཆ་བཤད་དེ། ད་ད་རུང་དཔེ་དོགས་པ་དེ་ལ་རང་ཚོ་ཡིད་ཆེས་ཀྱི་མི་འདུག་ལ་རོ། དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་ཡིན་ནའང་རེད། ཨ་འདི་ཚོ་ཚང་མ་གི་དོགས་པ་དེ་ཡིན་ན་དེ་དཔེ་བྱེད་དགོས་ལ། ད་ད་ལྟའི་ཆ་ལ་རྡོག་རྡོག་སྐད་ཆ་ག་རེ་བཤད་ཟེར་ན་ཡུཀ་རེན་ངོས་ནས་གྲ་སྒྲིག་ཚང་མ་བྱེད་དགོས་ལ། ད་ད་ར་ཤི་ཡའི་བཤད་རྒྱུ་དེ་ལ་ཡིད་ཆེས་བྱས་ཨ་ནི་ཞེ་ལྷེ་ལྷེ་དེ་རྩ་བ་ཉིད་ནས་ཡག་མ་ལ། ད་ད་དཔེ་དེ་གྲ་སྒྲིག་ཡག་པོ་བྱས་བྱས་ཨ་ནི་དཔེ་དེ་དུས་ཚོད་དེ་འདྲ་ཞིག་ལ་དམིགས་བསལ་གྱི་གལ་ཆེ་ཤོས་དེ་ད་འདི་དམག་ཐེངས་མ་དང་པོ་དེ་ད་རྒྱག་ཚར་རེད་རེད་བ། ཟླ་བ་གཅིག་ནང་ལ་ཁོ་གཉིས་ཞེ་པོ་རྒྱག་ཚར་རེད་བ། ད་དེ་ལས་དང་ཞེད་སྣང་ཚ་དམག་གཉིས་པ་འདྲ་ཞིག་ཡོང་བའི་དེ་འདྲ་འཆར་གཞི་སྒྲིག་དགོས་རེད་ལ། ད་ང་ཚོ་གོང་ས་མཆོག་གསུངས་པ་ནང་ལྟར་གྱི་གྲ་སྒྲིག་སྡུག་ས་ནས་ཆེ་རེ་བ་བཟང་ས་ནས་རྒྱབ་ལ་རེད་བ། དེ་འདྲ་སོང་ཨ་ནི་གྲ་སྒྲིག་དེ་དཔེ་ད་ ཞེད་སྣང་ཚ་པོ་བྱས་ནས་གང་ལྟར་བྱེད་དགོས་རེད། ད་ལྟའི་ཆ་ལ་རྡོག་རྡོག་དེ་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་གནས་སྟངས་ཡིན་ན་དེ་འདྲ་གི་འགྱུར་བ་ཞིག་སླེབས་ཤག་རེད་བ། ཨ་ནི་ད་ལྟ་དེ་གི་གྲོས་མོལ་དེ་བྱས་ནས་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་རུང་ཡང་ད་ལྟ་དེ་གི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཛེ་ལན་སི་ཀི་གཉིས་ཐུག་ཡ་སྐད་ཆ་ཅིག་བཤད་ཀྱི་ཡོད། ཨ་ནི་དེ་མཉམ་དུ་ད་རུང་ཏར་ཀི་གིས་གོ་སྒྲིག་བྱས་རྗེས་ཨ་ནི་ད་ལྟ་ཡུཀ་རེན་གྱི་ད་ལྟ་ཕྱི་སྲིད་བློན་ཆེན་དང་ཨ་ནི་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ཡང་སྒོ་ནས་ཐུག་ཡ་སྐད་ཆ་བཤད་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་སྤྱིར་བཏང་ད་ལྟའི་ཆ་ལ་གྲོས་མོལ་ཁོ་རང་གི་དེ་འདྲའི་ད་རྣམ་འགྱུར་དང་ཨ་ནི་གྲོས་མོལ་ཁོ་རང་གི་དེ་འདྲའི་ད་ཕྱི་ལོགས་ཀྱི་དེ་འདྲའི་འབྲས་བུ་དེ་ལ་ཅིག་ལྟ་བ་ཡིན་ན་ཨ་ནི་ད་བདུན་ཕྲག་རྗེས་མ་འདི་ལ་ཨ་ནི་དམག་མཚམས་ཞོག་ག་ཡི་དེ་འདྲའི་རེ་བ་ཤུགས་ཆེ་བོ་ཡོད་ལ་ད་ལྟའི་ཆ་ལ་ལབ་ཀྱི་རེད་བ། དམག་མཚམས་བཞག་གི་རེད་བ། ད་ཡིན་ན་ངའི་གནས་ཚུལ་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲའི་ད་ཁས་ལེན་བྱེད་རྒྱུ་དམག་མི་ཕྱིར་འཐེན་བྱས་ལ་ཉེ་དུ་དེ་འདྲ་གཙང་མ་གཙང་རྐྱང་ཅིག་གལ་ཡོད་མ་རེད། ད་རུང་དོགས་པ་གང་ལ་བསྡད་རེད་བ། ཨ་ནི་དེ་མཉམ་དུ་ད་ར་ཤི་ཡའི་ཁ་སང་སྔས་མ་བསྟན་རྒྱུ་གི་ཆ་རྐྱེན་དཔེར་ན། ཡུཀ་རེན་ཤར་གྱི་དེ་ཚོ་ས་ཁུལ་དེ་ཚོ་རང་བཙན་རྒྱལ་ཁབ་བཟོ་གི་ཡིན་འདྲ་བོ་དང་ཨ་ནི་དེ་འདྲ་ལྷོ་ལ་ཡོད་རྒྱུ་ཁྲི་མི་ཡ་དེ་ར་ཤི་ཡའི་ཆ་ཤས་ཡིན་པ་ཁས་ལེན་བྱེད་དགོས་ལ་ནི་ད་ལྟ་ཡུཀ་རེན་གྱིས་བྱས་ཡ་མ་རེད་བ། འོ་དེ་འདྲ་སོང་ད་རུང་ཡང་དེ་དཀའ་ངལ་ཞིག་ད་རུང་ལྷག་སྟེ། འོ་དེ་འདྲ་སོང་ཙང་ཨ་ནི་ད་བདུན་ཕྲག་རྗེས་མ་ཚོ་ལ་དམག་མཚམས་བཞག་གི་འདུག་བཞག་གི་མི་འདུག་ལ་ང་ཚོ་ད་རུང་ཅིག་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ལྟ་ང་ཚོ་ད་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་ལབ་ཡོད་རེད་ཟེར་ན་ད་ལྟའི་ཆ་ལ་ད་ཆབ་སྲིད་མཁས་དབང་དང་མང་པོ་ཅིག་ག་རེ་ལབ་རེད་ཟེར་ན་ཨ་ནི་ད་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་དེ། ད་ལྟ་དུས་ཚོད་ཐུང་ཐུང་ཞིག་ནང་ལ་མཚམས་བཞག་པ་ཡིན་ན་ད་རུང་དེ་མུ་མཐུད་དཀའ་ངལ་དེ་དཔེ་ཉེན་ཁ་ཡོད་ལབ། ད་ལྟ་ཁ་ལོ་ང་ཚོ་ཨིན་ཇི་སྐད་ནང་བསམ་པུ་རོ་ལོང་རྦད་དེ་མུ་མཐུད་དམག་བརྒྱབ་སྟེ་ད་མུ་མཐུད་དེ་འདྲའི་དཀའ་ངལ་འཕྲད་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་ལབ་རེད་བ། ད་དེ་ཡོང་དང་མ་ཡོང་ད་ལྟའི་ཆ་ལ་ཕེ་ད་ད་གཞུང་དང་གཞུང་ཐུག་བྱས་ནས་དེ་འདྲའི་ཆིངས་ཡིག་བཞག་ཡ་ད་ནི་ཕེ་དེ་གི་དེ་ཁ་ལོ་ང་ཚོ་གི་གྲོས་མོལ་བྱེད་སྐབས་སུ་ད་གནད་འགག་ག་རེ་གང་ལ་བསམ་བློ་བཏང་འདུག་ཨ་ནི་ཕེ་འགྱུར་བ་ག་རེ་བཏང་དེ་ལ་ཐུག་ཡ་རེད་ལབ་རེད་བ། ཨ་ནི་དེ་འདྲ་གི་འབྲེལ་བ་ཡག་པོ་ཞིག་བཟོ་མ་ཐུབ་ཡང་ཕེ་ཆིངས་ཡིག་དེ་ཏག་ཏག་བཟོ་མ་ཐུབ་ན་ཨ་ནི་དཀའ་ངལ་དེ་མུ་མཐུད་སླེབས་ཡ་ཉེན་ཁ་ཡོད་རེད་ལབ་རེད་བ། དེ་དཀའ་ངལ་དེ་དཔེར་ན། ད་ཡུཀ་རེན་ཤར་གྱི་དཀའ་ངལ་དེ་སྔོན་མ་2014ནས་བྱུང་རེད་བ། དེ་གི་བྱུང་བ་ལ་བརྟེན་བྱས་ཨ་ནི་ཆིངས་ཡིག་ཁོ་རང་ཐེངས་མ་གཉིས་དེ་བཞག་རེད་བ། Minsk Agreement A དང་B ལབ་མཁན་དེ་ཚོ་ད་ལྟ་བེ་ལ་རུ་ནང་ལ་བཞག་རེད་བ། འོ་དེ་ཚོ་ཚང་མ་ཆིངས་ཡིག་མང་པོ་བཞག་དེ་ན་དཀའ་ངལ་དེ་མུ་མཐུད་དེ། འོ་དེ་འདྲ་སོང་ཨ་ནི་དེ་འདྲ་ཞིག་ཡོང་གི་རེད་ལབ་མཁན་ད་ལྟའི་ཆ་ལ་ཅིག་ལབ་བསྡད་འདུག་རེད་བ། ད་ཡིན་ན་འདི་ཚོ་རྗེས་ལ་ག་འདྲ་ཡོང་གི་མིན་ང་ཚོ་ད་རྗེས་ལ་ལྟ་ཡིན་ལྟ་ཡིན་བྱས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡིན་རེད་བ། ལགས་སོ། དེ་བྱས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཡང་དེ་ལ་ཏིག་ཙམ་རིང་དྲགས་འདུག་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་དམིགས་བསལ་ཡི་པར་དེ་ན་གས་བླུག་གི་མིན་རེད་བ། ད་དེ་འདྲ་དེ་རིང་ད་བླུག་གས་ར་གས་མི་འདུག་ག་ནི་ལབ་ན་ཨ་ནི་ད་དེ་ཞེ་པོ་ད་རེ་སབ་ཊའི་ཊལ་དང་ད་རེ་གས་བསྟན་དགོས་མི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་དེ་ག་རེ་ཟ་གྲོས་མོལ་ནང་ལ་དེ་འདྲ་གི་གས་དམིགས་བསལ་བསྟན་དེ་ར་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་པར་དེ་ན་གས་བསྟན་ཡིན་མ་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་བརྙན་ཐུང་བཟོས་སྐབས་སུ་ཡང་པར་བསྟན་དགོས་ན་བསྟན་ཡིན། ལགས་སོ། ཨ་ནི་ད་དེ་རིང་འདི་ལ་མཚམས་བཞག་ཨ་ནི་ཚང་མ་ལྕགས་པོ་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་རྗེས་ལ་མཇལ་ཡོང་།